ཆར་པ་རྒྱག་ཧ་གོ་ར་དོག་པོ་དེ་དེ་ནི་མ་འདེང་མ། གྲོང་མ་གོལ་དེ་དེ། ཆར་པ་རྒྱག་ས། ཙོང་གཉིས་སུ་ནས་འགྲོ། ད་ད་རིང་ཆར་པ་རྒྱག་ར་ཨ་ནི་ཁྲོམ་ས་ལ། ལས་ཀ་ད་འགོ་ཚུགས་དགོས་རེད། ཨ་ནི་ཨ་མ་ང་གཉིས་ཤེཕ་རེད་ར་མ། ཨ་མ་ང་གཉིས་ནང་དེ་ནས་ཁ་ལག་བཟོས། ཁ་ལག་ཞིམ་པོ་ཞིམ་པོ་བཟོས། ཤིང་པི་དང་ཨ་ལུ་བཟོས་རེད། སྙིང་རྗེ་ལས་ང་ཚོ་ཁ་སང་མི་ལ་གི་ཡོ་ལྕགས་མ་ནས་འདི་ཁྱེར་ལས་ཤི་བེམ་བུ། མང་པོ་དཔེ་ཁྱེར་ལས་ཤི་བེམ་བུ་མཉམ་དུ་ལ་ཁ་ཁྱེར་ལས་ཤི་ལ་བ། འདི་ཚེ་ཁྱེར་ལས་ཤི་ར་ཧ་གོ་མ་སོང་། འདི་ག་རེ་ཡིན་ན་ཚེ་ཤི་འདུག་ནང་ལོགས་ལ་ཨེ་འདྲ་འགྲོ་ཤི་འདུག་དེ། ཨེ་འདྲ་འགྲོ་ཤི་འདུག་དེ། ཆུང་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 འདུག་མང་པོ་ཁྱེར་ལས་ཤི་ཁ་སང་པའི་ནེ་པལ་ཁྱེར་ལས་ཤི་ཚ་ལུ་མ་ཁྱེར་ལས་ཤ། འདི་ལ་སག་འགྲོ་ཤི་འདུག་ར་འདི་ན། པ་ལག་འགྲོ་ཤི་འདུག་ཁྱེར་ལས་ཤ། ཞོགས་པ་བེ། ཞོགས་ཇ་ག་ས་རེད་ཨ་མ་ང་ཚོ་ཞོགས་ཇ། ཨེ་མ་དང་ཙི་དང་བ་ལི་ཟ་ཡིན་ད་ད་ལྟ་འབྲས་བཙོས་བཞག་ཡོད། ཨ་ནི་ཨ་ལུ་ཤིང་པི་བཟོས་ཡིན་ང་ཚོ་མི་ཚང་གི་མི་སྒེར་ལ་བཟོས་རེད། ཨ་མ་ང་གཉིས་ཤེཕ་རེད། ཨ་མ་དེང་སང་ཝོག་ཨའུཊ་བྱེད་དགོས་ར་ཞོགས་པ། ཨེག་སར་སའིཛ་བྱེད་དགོས་ར་གཟུགས་པོ་ཆ་རྒྱག་གི་འདུག་ས། ཨ་ནི་གནམ་གཤིས་དེ་ཆར་པ་སིབ་སིབ་ད་ལྟ་ཡི་ག་དེ་ཤ། ཆར་པ་སིབ་སིབ་སིབ་རྒྱག་འདུག་འདི་དེ་ཚང་མ་གཙང་དེ་རེད་དེ། གཙང་མ་གཙང་མ་བཟོས་ནང་། ནང་ལས་ཀ་ཁྲོམ་ས་མ་བཟོས་བར་དུ་ར་ཨ་ནི་ཨ་མ་ང་གཉིས་ཁ་ལག་བཟོས་ཁ་ལག་བཀྱག་འོ་དེ་འདྲ་རེད། ངའི་བུ་ཆུང་། ངའི་བུ་ཆུང་། དེ་ད་ད། དེ་སི་རེད་དེ་སི་རེད། དེ་སི་རེད། ཨོ་སི་ཀ་ཅི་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 ཨོ་སི་ཀ་ཅི། ཡ་ཨོ་སི་ཀ་ཅི་ལ་བུ་བུ་ར། འདི་ལ་འདི་ལ། ཡ། དམར་པོ་ཆགས་པ་རེད། ཊ་མ་ཊར་བླུགས་ཤིག་ཤི། ཊ་མ་ཊར་བླུགས། ཊ་མ་ཊར་དམར་པོ་ཆགས། བཙོང་ཨེ་འདྲ་ཆགས་ཡིན་ན་དམར་པོ་ཆགས་ན་མང་ཚིག་ཆགས་ཀྱི་རེད་ལེ། ད་ཏག་ཏག་བླུགས་ཨ་མ། བླུགས་དང་། དམར་པོ་དམར་པོ་ཆགས་ན་ཚིག་གི་རེད། ཡང་ཡང་རེད་ད་ཏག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 ་ང་རེད། ད་ཏག་ཏག་ཏག་ཨ་མ་གི་ནམ་རྒྱུན་ཁ་ལག་བཟོས་ཡོད་ར། སྨན་སྣ་མེད་ནི་ག་ཚད་ཕྱུག་པོ་ཞིག་བླུགས་ནི་ད་དཔེ་ས་ད་བཟོས་ཡོད་རེད་ཨ་མ་ནང་ལ་ར། ད་དེ་ལ་ཡང་མི་མང་པོ་ལ་ཁ་ལག་བཟོ་དུས་ཡང་མི་མང་པོ་ད་ཚང་མ་ལ་བཟོ་སྟངས་ལོགས་ལོགས་བཟོ་གོ་ར། མ་བྱས་ན་ངས་ཡང་ཨ་མ་ལ་མ་ས་ལ་བླུགས་ནི་ཁ་ལག་ག་འདྲ་ག་འདྲ་བཟོ་དགོས་ཡོད་མེད་ཅིག་བསླབ་དེ་ཡོད། ད་ང་རང་ག་ཚོད་ཤེས་ཀྱི་ཡོད། ཨ་མ་ནམ་རྒྱུན་སིམ་པལ་བཟོ་གི་རེད། འོ་དེ་འདྲ་རེད། དེ། ཨ་མའི་བུ་མོ་ལ་བསླབ་དེ་ཡོད་ད་ཡ། བུ་མོས་ཨ་མ་ལ་བསླབ་དེ་ཡོད། ཨ་ནི་ཨ་མ་ད་ནས་སྦྱང་ཡ་ཁ་ཅིག་བྱོས་ར་ནི་ད་ག་ལ་སྦྱང་གོ་ཨ་མ་ཡི་ཨ་ལུ་བུ་ཇ་དཔེ་ཞིམ་པོ་བཟོ་གི་རེད། སྨན་སྣ་ཆེ་མེད་ཡོ། འོ་ནི་ངས་སྦྱང་ཚར། ཡ་ད་ཨ་མ་ངས་ལབ་ཀྱི་ལབ་ཀྱི་བྱེད་དུ་ཡོད། ཚང་མ་ཚ་ཡིན་ངས་སྟོན་གོ་ལོ། ཚང་མ་དེ་ལ་ཨ་མ་ཡི་ག་འདྲའི་འགྲོ་ཤ་ཡོད། ཨ་མ་ཁ་ལག་བཟོས་ཤིང་ནོར་ད་ཡང་ཡིན་ནའི་ད་ནམ་རྒྱུན་སྨན་སྣ་ཆེ་མེད་ནི་བཟང་པོ་ལ་ཁ་ལག་ད་སྨན་སྣ་ཡོད་ནི་ག་འདྲ་ག་འདྲ་བླུག་དགོས་ཡོད་མེད་ཚང་མ་དེ་ངས་གྲ་སྒྲིག་བྱེད་ནི་ཤ་ཡོད། Very good. ཨ་མ། Bye. Bye. ལེ། ཊི་ཕིན་གཉིས་ཀ་ལ་ར། གཅིག་ལ་ལྔ་ཡི་དེ་གའི་ཤོང་སེ་མ་ཞོན་མ་ར། ཨ་ནི་ངས་ང་དྲུག་ཁྱེར་འགྲོ། ང་ཚོ་ལས་ཀ་བྱེད་ལྔ་དང་ཡོང་ཡོད་ར། ང་དང་ཨ་མ་ནང་ལ་ཁ་ལག་ཟ་ཡིན། ཨ་ནི་གཅིག་ལ་གསུམ་གསུམ་བླུགས་པ། ཇི་སྲིད་ཏག་ཏག་འགྲོ་ཞིག་དེ་གི་ར། གཞན་པ་ལྔ་དང་གཅིག་བླུགས་ན་ཧ་ལས་ཧ་གོ་ད། ཡ་ཡ་ད་ཁྲོམ་ས་འགྲོ་ཡ་ཡིན། ད་ད་རིང་ཁ་སང་ནས་ང་ཁྲོམ་ས་ར། བཟོ་ཤུ་བ་རུ་ཅིག་འགྲོ་མེད། ཁ་ཆེ་ན་ང་དང་ཨ་མ་ག་དེ་ཁ་ལག་བཟོས། ཨ་ནི་མ་ད་ཁ་ལག་བཟོ་ག་བཏང་ཆི་ཡོད། ད་ད་རིང་ཕལ་ཆེར་ཉིན་གུང་བར་དུ་ལ་ཁྲོམ་ས་ཚར་བ་འགྲོ་ཞིག་རེད། ཉིན་གུང་རྗེས་ལ་སྤྲད་རྒྱག་ར། ཡོང་ང་གཉིས་ཁྲོམ་ས་ལོགས་ཀ་ལོགས་ཀ་ད་གུང་སེང་རྒྱག་ར། ཨ་ནི་འོ་དེ་ད་ད་ལྟ་བཞིན་འགྲོ་གི་ཡོད། ཨ་ནི་ཁྲོམ་ས་ག་འདྲས་འགྲོ་ཅིག་ག་ལ་གང་འཚམ་ག་ཚོད་འགྲོ་ཅིག་བཟོས་ཚར་དང་ངས་ཁྱེད་རང་ཚོར་སྟོན་དགོས་ལ། ཨའི། ཨའི། རྨོ་མོ་མཉམ་བསྡད་ཨ་ལ། ཁྱོད་ཕྱིན་བསྡད་ཨ་མ་མ་ལ། བསྡད་ཨ། ཁྲོམ་ས་ཡོད་ཚ་པ་སུ་བར་ད། ད་ལྟ་ང་ཚོ་ཁྲོམ་ས་ཨེ་འདྲ་རེད་ཤིང་ཆེ་ཁ་ས་ཆར་པ་རྒྱག་ར་ད་ད། ངའི་ཁྲོམ་ས་གཅིག་ངས་སྟོན་ས་ད་ལྟ་ཁ་ལག་ཟ་བསྡད་འདུག་གཅིག་འདི་རེད་ངའི་ཁྲོམ་ས། དེ། དེ། ད་དེ་ལེ་བོལ་དེ་ཚོ་ཨོ་ས་ཚོ། དེ་ཚོ་གང་ཚང་མ་ལྕགས་དྲ་རྒྱག་ཚར་ཞིག་དེ་ནས་དེ་ལ་ད་ལྟ་དུག་ལོག་ཚད་རྒྱག་ནས་ཡོད། ལྕགས་དྲ་རྒྱག་ཡོད། དེ་ལ་ལྕགས་པའིབ་དེ་ཚོ་བླང་རྒྱུ་རེད་ཤག་དེ། ཚང་མ་སོ་སོ་སོ་ལས་ཀ་བྱེད་དུ་ཤག་ཁ་ཤས་ཀྲེག་རྒྱག་ཁ་ཤས་ཁྲོམ་ས་བཟོས། ཨ་འདི་རེད་དོ་བོ་ཚང་མ་དེ། དེ་དེ་བོ་དུ་ལྕགས་ཤོག་བཟོས་རང་ཆར་པ་རྒྱག་ར་དེ་ཞིག་སྐྱ་བས་བཞོ་གཞན་པ་ད་དེ་ཆུ་དེ་བོ་དུ་ལས་སར་ཁ་སང་དོ་དམ་པ་ཡིན། འདི་རེད། དེ། དེ་བུ་མོའི་གཏོར་བོར་ད་ང་ཚོ། ཁྲོམ་ས་ནང་ལ་བུ་མོའི་གཏོར་བོར་རེད་ཟེར། བུ་མོའི་ཁ་ཆེན་གཏོར་བོར་རེད། ཝ་ནི་བུ་མ་ལས་བྱེད་དོ། ཝ་ནི་རེད། འདི་ཞིག་བུ་དང་བུ་ཆེན་ལ་རིན་ཆེན་མ་ལས་བྱེད། གཙང་མ་ད་བུ་མ་ལས་བྱེད་དོ་གཙང་མ་བྱས་བྱེད་དོ་ར། ད་ཡིན་ད་ཅི་ན་གི་ད་བུ་ད་ཅི་ན་ལས་ད་མི་འདུག་ར་ཡིན་ནི་ད། ཉི་མ་ནི། མཚམས་མཚམས་ཁ་ཤས་ཡོད་ཕྱོགས་གཅིག་ལ་བུ་མང་པོ་བསགས་འདུག་དང་འདི་ད། ཉི་མ་གཏོར་དེ་གོ་ར། ད་ལེ་ཝལ་ཚང་མ་བཟོས་ཚར་ན་དེ་བུ་བུ་མོའི་གཏོར། འོ་དེ་འདྲ་རེད་ད་དེ། དེ་ཚང་མ་དེ་ང་ཚོ་གི་སོ་ཊར་དང་ཇ་ཀེཊ་དང་ཚད་གཞི་ཤེས་ནས་ཡོད་དེ་ཚང་མ། དེ་བར་ལ་གེབ་ཏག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 ་བཞག་ཡོད་དེ། ད་ཕ་ཆུ་ཕྱོགས་ལ་གཏོར་ག་འགྲོ། ང་ཚོ་ཁྲོམ་ས་དེ་ཕ་ནི་རྩི་ནས་གཅིག་གཉིས་པ་བྱས། གཅིག་གསུམ་པར་དེ་ཕྱོགས་གསུམ་པར། ད་ད་ལྟ་རྒྱུ་ལ་ཚང་མ་གཙང་རྐྱང་གཙང་མ་གཙང་རྐྱང་ཆགས་ཀྱི་ར་ཁྲོམ་ས། ཁྲོམ་ས་རྒྱུ་ལ་གཙང་མ་གཙང་རྐྱང་བཟོ་ཚར་གྱི་ར་དུས་དུས་ཤི་ནི་ཧ་གོ་ད་ད་ཧ་གོ་ས་མ་རེད་ཟང་ཟང་ང་ཟིང་གི་རེད་དོ། ཚ་བ་ཡོད་ཚེ་སྐྱེ་དང་པོ་དེ་སིའུ་ཡོད་དེ་ད་རིང་ཡང་ཚ་བ་རོ་ཞིག་འདུག अभी एक बोरा खुला है ना, तो पूजा करना पड़ेगा ये। ད་ཚོང་ཡག་པོ་བྱུང་བ་ཤོག་ད་བོད་རིགས་སྤུན་ཟླ་ཡོངས་ལ་ད་ང་ཚོ་དེ། བོ་ར་དང་པོ་དེ་ཁ་ཕྱེ་དེ་ཡོད། बाप रे, एक से एक बॉडी बिल्डर। ཧུར་ཐག་བར་ཐག་ཡར་ད་ཉིན་བྱེད་ཁོང་ཚོ། ཁོ་ང་ཚོ་ད་རྙིང་ག་ཅིག་རྙིང་པ་རེད། ཁོ་རྙིང་པ་རེད། ད་ལྟ་ཆུང་ཆུང་དེ་འདྲ། ལོ་ཆུང་ཤོས་ལོ་ཆུང་ཤོས། ཁོ་ད་ལོ་ང་ཚོ་དེ་ལ་ཚར་དང་པོ་རེད། ཁོ་ཚར་དང་པོ། དེ་ནས་ད་ཁོ་ཚོང་རྒྱག་མྱོང་རྒྱུ་རེད། ཡ་ད་བོ་ར་གཅིག ब्रेक के बाद है ना? अभी दारू थोड़ा कम कर दिया ना। ཅིའུ་ཏུང་འདི་ཞིག་སོབ་སོབ་བྱིན། रोज पीता है तमिलनाडु में। अब देवरा नहीं बनना है अभी। एक महीना का बाद एक बार, फिर हफ्ता का एक बार, मिक्स होता है वो तो वो। एक बार, ऐसा होता है। इतना ठीक है। इतना तो ठीक है। है ना? रोज पीना, हफ्ता में तीन चार पीना अच्छा नहीं। ད་ལོག་འགྲོ་གི་ཡོད། ད་ང་ཚོ་ད་རིང་ད་ག་རང་མཚམས་བཞག་ཡིན། ཀྲེག་ཡོ། ཆུ་ཚོད་ག་ཚོད་རེད་དོ། ཆུ་ཚོད་9་པ་ཡོད། ཆུ་ཚོད་9་པ་ཡོད་ཟེར་རེད་ཤག་ཆུ་ཚོད་9་པ་ཡོད་ཟེར་ཤག་ད་ད་རིང་ད་ག་རང་མཚམས་བཞག་ད་ཞོགས་པ་ཡང་ང་འགོ་ཚུགས་ར། འོ་ད་ཤུགས་ཤུགས་དེ་ན་ཆོ་མི་འདུག་གཉིད་སོ་སོ་སྤྲོ་རོ་རེད་འདུག་གཉིད་ལ་ལྡང་མི་འདུག་ཨོ་ད་འགྲོ་དུ་ཡོད། གོམ་པ་ཡན་འགྲོ་ཡིན་པ། ཀིའུ་ཕྱིན། ནང་ལོག་འགྲོ་དེ། དེ། ལག་པ་དང་། ལས་ཀ་ཕྱིན་དེ་ར་ལག་པ།